ཡ་ད་ཚང་མ་ལ་སྐད་དུ་བྱ་དེ་བཀྲ་ཤིས་བདེ་ལེགས་ར། ད་དེ་ལ་ལེན་པ་ནོར་བུ་གླིང་ག་ལ་ར། ནོར་བུ་གླིང་ག་ཡ། རོགས་པ་གཅིག་ག་ཅིག་ཡིག་ཚད་འགྲོ་རེད་ར། སོ་འོན་ཏེ་ཆོས་ནོར་ཨེབ་ལའི་འགྲོ་ཆེ་ད་ཆོས་ཁ་ཆེ་ཚོ་གོ་བ་ལེན་པ། རོགས་པ་ཆེ་ད་ལེན་མ། ཨ་ནི་དེ་དང་མཉམ་དུ་ད་ད་ག་སི་ད་ནོར་བུ་གླིང་ག་ལས་ཟེར་ཅིག་ལ་ད་ག་སི་བརྙན་ཐུང་ཅིག་ཟེར་བ་སོང་སོ། ཨ་ནི་ད་འདི་ལ་ད་ཡ་ཁྱེད་ཚོ་དང་པོ་ཡ། ངས་ཅིག་སྐྲ་འདི་ག་འདྲས་འདུག་འདི་ཡང་སྐྲ་གཏུབ་ཡིན་པ་དང་པོ་ཡ། དང་ཅ་ད་ག་འདི་ལོར་ད། སྐྲ་རིང་པོ་བཞག་དེ་ར་ཡ་འཇོག་སོ་ཤུལ་ཆེ་ས་འོན་ཏེ། སྐྲ་རོ་གཏུབ་ད་ཁ་ལོར་ད། མི་རྙིང་པ་རང་ཅག་ཞིག་སྟོན་པ་རེད། ག་འདྲ་འདུག་ལེ། ད་དུང་ད་ཨ་སི་ཏིས་ནོར་བུ་གླིང་ག་ཏིས་སྟོན་བ་ར། རོགས་པ་དེ་ཡིག་ཚད་དེ་ད་ལྟ་ཧ་གོ་མ་སོང་ར། ཕེག་སར་བིས། ཡ་ད་ད་དེ་རྒྱ་གར་ཨོ་སི་ལེ་ཤི་ཡ། ད་ད། འདི། རྒྱ་མང་པོ་འདུག་ད། ནོར་བུ་གླིང་ག་ཏིས་ཤིག་སྟོན་གོ་ར། ད་ད་ཏིས་མ་བསྡད་ཡིན་པ་ར། རོགས་པ་ཅིག་ཁ་ལོ་ད་ཆུ་ཚོད་9་པ་ལ་ཡིག་ཚད་རེད་འགྲོ་ལ་ཞུ་ཡ། ཞོགས་ཀས་ཆུ་ཚོད་8་པ་ནས་ཐོན་པ་ཡ། གཉིས་སྐོར་མ་བཏང་ཐོན་པ། དེ་སླེབས་དུས་ཡ་ཆུ་ཚོད་9་པ་ལ་མ་རེད་ཞུ་ཡ། ད་ཧ་གོ་མ་སོང་ད་ཡིག་ཚད་བཏང་མཁན་ག་ཚོད་ཡོད་མེད་ར། ད་ད་སྒུག་བསྡད་ཡོད། ཡ། སྐྲ་འདི་ག་འདྲ་འདུག་ཁྱེད་ཚོ་ང་ཆེ་ན་ཅིག་ཁྲིད་ཡ་ལོ། སྐྲ་ཡ་ཆུང་ཆུང་བཏང་ཡ་ད་བཏང་ཡ་གཞན་པ་ད་དངོས་གནས་འོད་རིང་པོ་འདུག་ཡ། དེ་པོ་ཡ་གཙང་མ་བཟོས་ཡིན་པ། ད་ཁ་ཅིག་ད་འགོ་ཚུགས་མི་འདུག་ར། I'ma show you the view of Norbulingka. མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་གཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་ན། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། སྟབས་སྟབས་ཅི་ཡང་ལངས་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ཉིད་ཀྱི་ཟེར་དུས་ཁ་པར་ལ་བལྟས་ཏེ་དུས་ཚོད་དང་མ་འདྲ་ཅི་ཡིན་དུས། ཡ་ད་ཡ་ནོར་གླིང་ག་ཀེ་ཧྥེ་ཅིག་ཏུ་ནོར་གླིང་ཀེ་ཧྥེ་ར་དེ་ར། དེ་ས་སྙིང་རྗེ་དོ་ད། རི་མོ་ན་ང་ཀྲུ་ཀྲུ་རུ་ལོ་ག་འགྲོ་ཆ་དེ་ཞིག་ད་ང་ཕར་སི་ཊའིམ་རེད་ད་ནོར་གླིང་ག། ཀྱེ། ལ་ང་མེད་ས་ནས་ཁྲིད་དེ་ཞིག་ཁུ། ལ་ང་ཡི་དེ་ཀ་དོ། ཨ་ལེ་ལེ། བསམ་འདུན་འདི་ལས་ཆེ་མ་ར་ཕ་ཏོ་ད། ཤེབ་ཏུ། རང་ན་ཆེ་ཡོད། ཤེབ། ཏང་ཡིན་དེལ་འགྲོ་ར། དེ་འདྲ། འགྲོ་འགྲོ། ཧ་སེ། སེམས་པ། ཤེབ་རེད། མ་ཚ། མ་ཕེབས་མ་ཕེབས་ན་ན་འདྲེ་རེད། ཨ་ལེ་ལེ་འདི་ར། སོབ་སོབ་ཡང་། འདི་མ་ཞིག་འདུག་མཛེས་ར། མ་ཕིན་ཅིག་མིའུ་ཛི་ཡམ་ནང་སླེབས་པ་དེ། འདི་མིའུ་ཛི་ཡམ་མ་ཤེས། འཆམ་མ་ཤེས། དེར་ཁྲིད་ད་དེ། འཆམ་དང་། སྡེ་ཚན་དང་པོ་ཌིས་པི་ལེ་འཆམ་ཡ། པིག་འགྲེལ་བཤད་རྒྱག་དེ་ཁྱོད་འགྲེལ་བཤད་རྒྱག་ཤེས་ཀྱི་མེད། དེ་ངའི་གའི་ཌེན་སི་ཁྱོད་ད། འདི་ག་རེད། Display to navigation in Tibet. ཀོ་གྲུ། ཨ་ལེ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 ་གྲུ་གཟིངས། གྲུ་གཟིངས་ཀོ་བ་གི་གྲུ་ཡོ། བོད་ལ། བོད་ལ་ར་ད། འདི་རུ་རེད་ད། ཌིས་པི་ལེ་དེ། དེ་ཁྲི་སྲོང་ལྡེ་བཙན། ཨ་ལེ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 ། སེན་ཊར་དེ་འདི་རེད་ཤག་སྲོང་བཙན་སྒམ་པོ་རེད་ཤག་དཀྱིལ་དེ་སྲོང་བཙན་སྒམ་པོ། དཀྱིལ་དེ་སྲོང་བཙན་སྒམ་པོ་རེད་ཤག་ལེཕ་ཊི་དེ་ཀིང་། ཁྲི་ལྡེ་བཙན། ཨ་ནི་རའིཊ་དེ་ཁྲི་རལ་པ་ཅན། ཆོས་རྒྱལ་མེས་དབོན་རྣམ་གསུམ་རེད་ལ། ཆོས་རྒྱལ་མེས་དབོན་རྣམ་གསུམ་དང་རའིཊ་དེ་ཁྲི་རལ་པ་ཅན་རེད་ཤག་དེ། དེ་སུ་ལ་ལྟ་ངེས། སྲོང་བཙན་སྒམ་པོ། ཨ་ནི་འདི་ཁྲི་སྲོང་ལྡེ་བཙན། Display for Eastern Tibet of Kham. ཁམས་པ་མི་སྣ་ངོ་སྤྲོད། ཨའུ་ཁམས་པ་གི་མི་སྣ་ངོ་སྤྲོད་རེད་ཤག་དེ་དེ། འདི་གར་དུ་མངའ་རིས། མངའ་རིས་ཡེ་ཤེས། འདི་ད་འབྲོག་པ་ཡིན་ར། འབྲོག་པ། ནོ་མེཌ། དེ་འབྲོག་པ། དེ་འབྲོག་པ་ཡིན་དེ་ད་འོ་འདྲ་ཁུར་ན། ཨོ་འབྲོག་པ་གླིང་ག་བཏང་གི་རེད། འབྲོག་པ་མ་ར། འདི་གླིང་ག་བཏང་རྒྱུ་ཅིག་རེད་ཤག་འདི་ག་རེད་ད། རབ་བྱུང་བ་གྲྭ་པ། གྲྭ་པ་རེད། འདི་མ་རེད། འདི་ཞྭ་མོ་འདི་ག་རེད། འདི་མ་རེད། གཅིག་ཡོད། སེམས་ནང་ཚུད་འདི་ག་རེད། གནས་ཆུང་། གནས་ཆུང་། རེད། ཡིན་གྱི་པེ་ཅིན་ལྷ་པ། བྲིས་དེ། བྲིས་དེ་བྲིས་རེད་དངོས་གནས་ཡོད། Market scene in Lhasa. ཨོ། ལྷ་ས་ཨ་ལེ། ལྷ་ས་ལ་མར་ཀེཊ་སིན་རེད་ཤག་འདི། མ་ཎི་དང་ཕྲེང་བ་དང་དེ་ཚོ། ཁྲོམ་ར། འདི་ཁྲོམ་ར་རེད་ཤག་འདི་ཡའི་ག་རེ་ཡིན་ད། འདི་ལྷ་ས་རེད་ཤག་ལྷ་ས་གི་མི་སྣ་ངོ་སྤྲོད། འདི་གཏོར་རྒྱག་གཏོར་རྒྱག་དང་གཏོར་རྒྱག་བླ་མ་ར་རེད། ཨོ་ད་འདི་ད་མི་ལ་རས་པ་ཅན་ར་ས། འདི་ཡོད་ན་མི་ལ་ར་ད་མི་ལ་རས་པ། འདི་མི་ལ་རས་པ་རེད། ཨ་བི། འདི་གཅིག་དེ་ང་ཚོ་ཆུང་ཆུང་པ་དེ་ཡ། གཞིས་ཆགས་ལ་ང་ཚོ་ད་མེན་རེད་ད་ལྷ་མོ་ཅིག་ང་ག་རེ་རེད་ད་རྣམ་ཐར་བཏང་ཡིན་ང་རང་ཧ་མོ་ཟེར་མི་ལ་རས་པ་ད་ཡིན་གྱི་མ་རེད་ང་ག་རེ་རེད་ད། ཁོ་ལས་ཀྱི་ཆུང་ཆུང་པ་ད་ལྷ་མོ་སྨྱོན་པ་རེད་ང་ཚོ་ཡ། ལྷ་མོ་ཅིག་མེན་རེད། ང་ད་ང་ཡིན་ལ་ད་ང་ཆུང་ཆུང་ར་འདི་ད་ང་ཚོ་ལབ་པ་ལབ་པ་འཁྲབ་ཀྱི་རེད་ཡ། ང་མེན་རོལ་གཅིག་ད་རེད་དེ་གས་ང་། གཞིས་ཆགས་སྐད་གྲགས་ཡོད་པ་འདི་ར་གཞིས་ཆགས་རེད་བ་དཔེ་ཆ་ལ་དཔེ་ཆ་ཁོ་མ་རེད། འདི་ལྷ་མོ་ཅིག་རེད་ཤག་ལྷ་མོ་ཨོ་པེ་ར། ད། ང་ཡིན་འདི་རུ་མར་ད་ཞྭ་མོ་ཡིན་འདི་ང་མེན་འདི་རེད་རྣམ་ཐར་བཏང་ངེར། Yes sir. ད་བྷི་རེག་ཕ་སི་ཊི་ཚར་སོང་ད། Yes sir ལ་ད། ལྕགས་སྡོང་འགྲོ་འགྲོ་ཡར་ད་ད་རོ། གཞན་པ་ཨ་ནི་ཡང་བི་ཌིའོ་བཟོས་ར་མི་འདུག་ད་ད་མ་ཐོན་པ། བྲེག་ཕ་སི་ཊི། Done with the breakfast. ད་ད་གེ་ཊི་མ་ཐོན་ཏེ་གེ་ཊི། ཨེན་ཊི་རི། They please do not, ཨ་ལས་འདི་ཚོ་ད་རང་རེད་ཤག Outside food and drinks are not allowed. Yes, sir. ད་ནོར་བུ་གླིང་ག་ད་ད་འདི་ཚ་ས། ཆུ་ཚོད་2་པ་ལ་སྒོ་ནས་ཞིག་སླེབས་འོས་སོ། ཨ་ནི་སྐད་ཆ་ང་ཞོར་དུ་ལ་ད་རང་བསྡད་པ། ཡ། ནོར་གླིང་ག་འདྲ་ནོར་གླིང་ག་འདྲ་བསྟན་མེད་ཧང་མོ་སི་ར་ཁྱེད་ཚོ་ལ་མེད། Check the vibe. སི་ན་ཏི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 ་ཀོ་ར་གེ། སི། ཚ་སི་ད་ནོར་གླིང་ག་ཚ་བཟོས་གའི་སི་ནོར་གླིང་ག་ཡ། ཡ་ད་ད་ད་ཡ། ནོར་གླིང་ག་ཏི་སྐོར་ར་ཞིག་གན་པ་རང་ཚོ་ཡ། བྱས་མི་འདུག་ཡ། རོགས་པ་དེ་ཨིན་ཊར་བིའུ་སྐད་བཏང་སོང་། ད་ལྟ་ང་དང་བིག་ཐག་སྟེ་བསྡད་ར། དེ། ཨ་ནི་ག་ལ་བར་ད་དེ་རིང་། ཁ་ཤས་པ་ཁྱེད་ཚོ་ལ་ཡ། ཁྱེད་ཚོ་ང་ལ་ད་ཡ་བྱས་ན་ཁྲིད་ད་བརྙན་ཐུང་ངའི་བརྙན་ཐུང་ག་འདི་འདོད་ཡོད་མེད་ར། ང་ལ་ཕིཌ་བེག་འདུག་སྤྲད་ན་ཕིཌ་བེག་སྤྲད་ད་ཡ། ཡབ། ཨ་ནི་གཞན་པ་ག་ལ་བར་ད་སྒོ་ཅིག་ཚུགས་མི་འདུག་དེང་སང་། རོགས་པ་མཉམ་དུ་ཡོད་དུས་ཡང་སྐྱིད་པོ་ཅིག་བཏང་དགོས་འདུག་བརྙན་ཐུང་ཅིག་བཟོས་ཡང་བརྙན་ཐུང་བཟོས་བཟོས་སྐྱིད་པོ་བཏང་ན་ཡང་གཅིག་ཡང་ཨེ་འདི་རོ་ཤེས་དང་སི་ཀི་རིབ་ཊེཌ་དང་བྱས་དང་འཇོག་སོ་ཞོན་དེ་དེ་བཟོས་ཐུབ་མི་འདུག་ར། ཨ་འདི་ལ་དགོངས་པ་མ་ཚོམ། ཡ་ཨ་ནི་ད་ལྟ་བརྙན་ཐུང་སྟོན་རྒྱུ་དེ་པ་ཡ་སི་གི་སི་གི་ཕྱིར་ར། འདི་ཁོ་རང་བི་ཛི་ད་བེད་གོ་ར་ང་འགོ་ཚུགས་མི་འདུག་ག་ཅིག་ཡོད་མེད་ར། ཕོན་གྱི་བེ་ཊི་རི་རྫོགས་འདུག་ད་ལོག་སུས་སུས་ཡ། ད་ཨའི་ཕོན་གྱི་ལོག་ཁྱོང་མི་འདུག་ལོག་གཡུག་དགོས་ས་ལས་བྱ། རྩེད་མོ་ལ། ཡ་ཨ་ནི། ད་འགོ་ཚུགས་མི་འདུག་ར། ད་རིང་བརྙན་ཐུང་ད་རང་འགྲོ་ཡིན་ས་ར། ཨེ་ཐིང་ནོར་བུ་གླིང་ག་ནང་ལོགས་ཡ། ད་ནོར་བུ་གླིང་ག་ཕྱི་ལོགས་དེ་ང་འགོ་ཚུགས་མ་སྟེ་གཅིག་བྱས་ན་ལྟ་འོ་ར། བཟོས་ཐུབ་ན་རྗེས་བརྙན་ཐུང་ལ་མཐོང་གོ་རེད། ཡ། ད་ལྟ་ནོར་བུ་གླིང་ག་གི་ནང་ལོགས་ད་ད་རང་འགྲོ་རེད་ཤི་དམིགས་བསལ་ཅིག་སྟོན་ཐུབ་མ་སོང་ཡ། ཨ་འདི་རུ་ཚང་མ་ཨ་འདི་རུ་རེད་ཤི་ཊུ་རི་སི་ཊི་འདྲ་བོ་ད། ལས་བྱེད་འདྲ་བོ་ད་ཚང་མ་ཏིས་ཨ་འདི་རུ་རེད་དོ། སོ་ཡ། ད་ག་རང་ཡིན་ད་རིང་གི་བརྙན་ཐུང་ར། ཚོགས་ཞུགས་གནང་མིན་ཚོགས་ཞུགས་གནང་། Subscribe, like, share, comment པུ་ར་བྱེད་ར། ཡ། རྗེས་བརྙན་ཐུང་ལ་མཇལ། Take care, bye bye. See you in the next vlog. Peace out. བག་ར་བྱས་ཡོད་ཟ་མ་ཤེས་ཡོད། མ་སླེབས་ཡོད། ཕུཌ་བི་ལོག་གར། ཞིམ་པོ་དེ། ཚ་ཅིག་འཇོག་གནང་སོང་། ཞིམ་པོ་དེ་ལ་ཞུ་ཡོད་དྲན། ཆུ་ནང་ཟེར། ཆུ་ནང་བདུན་འགྲོ་རེད། ཁ་ཆུ་བདུན། ཁ་ཆུ་ནས་བདུན་འགྲོ། ད་ལྟ་ང་ཚོ་ག་ཡོད། ས་ཐང་རྒྱལ་ཁབ་ལས་ག་ཡོད། ཁ་ལག་ཞིམ་ཤོས་ཨ་ནི་རེད་ཟེར་ཏེ་ན། ཁྱོད་ཞིམ་ཤོས་ཨ་ནི་རེད། ཞིམ་ཤོས་ད་རང་རེད། ཤ་རེད། ཤ་ཞིམ་ཤོས་རེད། ཤ་དེ་རིང་། ཤ་ཞིམ་ཤོས་ཨ་ནི་ཤ་ཞིམ་ཤོས་ན་ཅུན་བཅུ་སྤྲད་ར་ཅུན་བདུན་ང་ཅུན་དེ་ག་ཅུན་བཅུ་དེ་ཅུན་བདུན།